ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་པ་བདེ་ལེགས། ད་ལྟ་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་ར། ད་དེ་རིང་ང་བ་ཛར་ཅིག་འགྲོ་དགོས་ཡོད་ར། སངས་རྒྱས་ཚེ་རིང་ཤོག་མི་ཤོག་སངས་རྒྱས་ཚེ་རིང་ང་གཉིས་བ་ཛར་ཅིག་འགྲོ་དགོས་ཡོད། ད་དང་པོ་ང་རང་ཆོམ་དེ་བེ་བི་ལ་ཅ་མེན་པ་དེ་སངས་རྒྱས། ད་འགྲོ་ལ་ཡི་འདུག་ཨེ་ཕྱི་ལོགས་ལ། ཏིས་གོ་ཏིས་གོ་དང་པོ་ད་དུག་ལོག་གོན་ཡོང་བ་མ་དུག་ལོག་ཡོད་ཁྱོད་རང་ལ་ཡི་ལོ། ཡ་ཡ་དེ་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། དེ་རིང་བ་ཛར་ལ་ག་རེ་བྱེད་ག་འགྲོ་ཡ་ཡིན་དེ་ཚོ་པུ་ར་ཁྱེད་ཚོ་ལ་ཕ་གི་ལ་སླེབས་ར་དེ་ངས་སྟོན་གི་སྟོན་གི་བྱེད་དགོས། ད་ང་ཚོ་འགྲོ་དེ་བེ་བི་ང་གཉིས། སངས་རྒྱས། སངས་རྒྱས་ཁྲིད་འགྲོ་དགོས་བསམ་སྟེ་དང་པོ་ཡ། སྤོ་སྤོ་བི་ཟི་ཡིན་ན་ཏེ་སྤོ་སྤོ་ནང་ལ་ཡོད་ཟེར། སྤོ་སྤོ་རྩ་ལ་བཞག་བཞག་ཡིན་པ་སངས་རྒྱས། ཨ་ཡོ། ང་རང་འགྲོ་ཡིན་ཏེ་ག་འདྲས་བསྡམས་ཤིག་ལྟོ་ད། མུ་ཏུ་སྟམ། ང་ཚོ་གཞིས་ཆགས་ལ་ཕྲུ་གུ་མང་ཆེ་བ་འདི་བསྡམས་ཀྱི་མི་ཡོད་ལ། ད་ངས་འགྲམ་ལ་ཁྱེར་རེ་ར་འོ་དེ་འོ་དུ་བསྡམས་བཞག་ཡིན་པ། སྤོ་སྤོ་འགྲམ་བཞག་ཡིན་པ་ཐག་རིང་པོ། བ་ས་ཁྱེར་འགྲོ་ན་ད་ཡང་ཁུར་ད་གཞན་པ་བསྡམས་རྒྱུ་བ། ཁོ་རང་བསྡད་ས་ཡོད་རྒྱུ་ཅི། སངས་ཚེ་རིང་། ཡ་ཡ་སྟོན་གི་སྟོན་གི་ཤིག་ད་དེ་སངས་རྒྱས་སྤོ་སྤོ་འགྲམ་ལ་བཞག་ཡིན་པ། ད་ང་འགྲོ་རོ་འགྲམ་འགྲོ་ར་ད་བཱས་སྒུག་བསྡད་དགོས་རེད། བ་ཛར་འགྲོ་ཡ་ལ་ཡང་བཱས་མཚམས་མཚམས་ལས་ཁག་སེ་ཡོད་རེད། དེ་དེ་སྒུག་བསྡད་དགོས། སྔོན་ཆད་ན་ཕ་ཆོས་སའིཌ་སྒུག་དགོས་ར། ཉི་མ་ཚ་བོ་དཔེ་འདུག་ཕ་ཆོས་སའིཌ་ལ་ཡ། འོ་དེ་ཚུར་ཕྱོགས་སའིཌ་ལ་སྒུག་བསྡད་ཡོད། ད་ཕ་གི་ལ་བཱས་སླེབས་ཀྱི་འདུག་ད། ད་བཱས་སླེབས་ཡོང་གི་འདུག་ད་སླེབས་སོང་བ་ཛར་ལ། དེ་འདི་ནས་ཡང་ཨེ་འདྲའི་འགྲོ་ན་དེ་ཆ་འགྲོ་རེད་ཆ་འགྲོ། འདི་ནས་ཕྱི་པོ་ར་ཆ་འགྲོ་རེད། ལོ་བ་ཡ་ཨག་གླིང་ནས། ང་རང་གཅིག་གཅིག་50་མན་ལེ་30་ལོ། 21་ལོ། འདི་རེད་ད་བ་ཛར། ཉི་མ་གུང་ལ་ད་ཞེ་དྲག་མི་འདྲ་མང་པོ་མེད། ཉི་མ་ཚ་བོ་ཡོད་ར། ད་ད་འདི་མང་པོ་འདུག་ལོ་ཀལ་ཨེ་པལ་བཙོང་མཁན་ཡོད། ལོ་ཀལ་མི་གི་དེ་ལོ་ཀལ་ཨེ་པལ་བཙོང་མཁན། ད་སླེབས་འགྲོ་ཡོད་ངེད་ཀྱི་ཌེ་སི་ཊི་ནི། ཨ་ཆོ་ར། འདི་རེད་ད། ད་སླེབས་འགྲོ་འདུག་ར་ངེད་ཚོ་ལ་གཏོང་དགོས་ཨ། ག་བ་ལ་སླེབས་འདུག་གར་ཅིག་ག་སླེབས་འདུག་ག་ན་ས་མྱོང་མི་འདུག་ང་། Why don't we go sit in the Bodhi on Paris? ད་སླེབས་འགྲོ་འདུག་སྒོ་ཕྱེ་ཡིན་ན། སྒོ་ཕྱེ་བྱས་མི་མང་པོ་སྒུག་བསྡད་ཤག་ད་ནི་མི་ཡིན་ན་ག་རེ་ན་དེར་སླེབས་བསྡད་ཡོད་དེ། ད་ཁྱེད་ཚོ་སྒོ་ཚུད་ཡིན་གྱི་རེད། ཨེ་རི་ཅོ་ཅོ་ཁ་ཤས་ཤིག་དེ་པར་རྒྱག་དེ་ཙིག་ཐོ་ཁ་བོ་ཞིག་དེ། ངས་བླུགས་བཞག་པ་ཡུ་ཊུབ་ནང་། ད་འདི་འདི་རེད། པེ་ཤ་སྟོན་ག་ལེ་ཡིན་པ། པེ་ཤ་འོ་འདིར་ད། ད་ལོ་དྲུག་ཡོད། པེ་ཤ་སྟོན་ཚར་ཡིན་པ། དེ་པེ་ཤ་སྟོན་ག་ལེ་དེ་ཨ་ཅག་ཅིག་ཡོད་རེད། ཨ་ཅག་གི་སྙིང་རྗེ་མིང་མ་སྟོན་ཟེར་ར། ཨ་ཅག་གི་བེ་བི་ང་གཉིས་ད་ཁ་སང་ཡུ་ཊུབ་ནང་ལ་ལབ་ཡོད་ར། ངེད་ཀྱི་ཨ་སམ་ལ་འགྲོ་ཡ་ཡིན་ལབ་ཡོད་ར། ད་འོ་དེ་གི་ད་ཊི་ཀེ་ཊི་ལ་ནི་ཨ་ཅག་གི་ང་རང་ལ་བེ་བི་ང་གཉིས་ལ་ཊི་ཀེ་ཊི་ལ་ནི་བསྐུར་ས། འོ་དེ་གི་ལེན་ག་ལེ་ཡིན་པ། ད་ང་ཊི་ཀེ་ཊི་ལྟ་ག་འགྲོ་ཡ་ཡིན། ལྡི་ལི་བར་དུ། ད་ཊི་ཀེ་ཊི་ལྟ་ག་འགྲོ་ཡིན་པ། ད་ཡང་ཊི་ཀེ་ཊི་དེ་ཡང་ད་ཏིས་འགོ་ཚུགས་མི་འདུག་ཡང་གོང་ཏིས་འཕར་བསྡད་འདུག་ཡང་ཌི་པེན་ཌེན་ཊི་ལ་ཞེ་དྲག་ཞེ་དྲག་ཁྱད་པར་མི་འདུག་ཨེར་ཨིན་ཌི་ཡ་ལ་ཡང་གོང་ཆེན་པོ་ཆགས་བསྡད་འདུག་འོ་དེ་གི། ད་ཏིས་ཅིག་ལ་ངས་ཕོན་བཏང་དགོས་ཟེར་ཡིན་པ། འདི་མི་འདི་ག་ཅན་ནམ་བར་དང་འདི་ཁྱེར་འགྲོ་གི་ཡ། ད་ཊི་ཀེ་ཊི་ད་ཕོན་ནང་ལ་ལབ་ནས་གཏོར་ཆོག་ར་བ། ད་འགྲོ་ཡང་སྤུ་གུ་བཞག་བཞག་ར་སྤོ་སྤོ་མཉམ་ལ། ཏིས་སྐྱིད་པོ་མེད་ར། ཨོ་ཡ་ངུ་ན་ར་ཞེ་སྣང་ཚོགས་པའི་ངུ་རེད་ཡ། འོ་དེ་གི་སེམས་པ་ཏིས་སྐྱིད་པོ་མེད་ར། སེམས་པ་འཚབ་འདྲ་ཡ། དེ་ཤར་ཤར་ནང་ལོག་འགྲོ། ལོ་ཀལ་སབ་ཇི་ཏིས་ཉོ། དེ་ལོག་འགྲོ་ཡིན། ད་ལོག་དུས་ད་དེ་ན་ལོ་ཀལ་སབ་ཇི་དང་ལོ་ཀལ་ཨེ་པལ་དེ་འདྲ་ཡ། འོ་དེ་མང་པོ་ཡག་པོ་རག་གི་རེད། ད་ ད་འདི་གཅིག་ཉོ་ནས་ཁྱེར་འགྲོ་གོ་ད། འདི་ལ་ཡག་པོ་འདུག་ཡང་མི་མི་འདུག་སྟེ། ཕ་གི་ལ་ལྟ་བ་མང་པོ་ར་ད། ཙམ་ཡ་བི་ལེ། ཨེ་པལ། 50། ཁོ་རང་ཉོ་དགོས། ཨའི་བི། ཨའི་བི་ལེ། གཏོང་ད། 100ལ་བཏང་ད་100ལ། 100ལ་བཏང་ཨེ་ཨའི་བི་ལེ། སྒོར་མོ་100ལ་བཏང་། སྒོར་མོ་100ལ་100ལ་བཏང་ཨེ། ཨོ་ཇི། ཏིས་ཡག་པོ་ཡག་པོ་བཏང་དགོས་ནི། ཨོ་ཇུ་ཇུ། 100ལ་རྐྱང་ཀ་ཏོ་ཡ་ཀུ་ཤུ་ཟེར་གོ་མ་ཁོ་ན། ཁྱེད་རང་ལ་ཟེར་གོ་མེད་ཁོ་ན། དེ་ད་སྒོར་མོ་100ལ་དེ། ད་ཨའི་བི་ལེ་ཤུ་གུ་ནང་ལ་བླུག་གི་འདུག་ཨེ་པལ། ཡ་ཨའི་བི་ལེ། ཡ་ཇུ་ཇུ། ཡ་ཇུ། ད་འདི་ཞིམ་ཆ་གཅིག་ཉོ་ག་འགྲོ་ད། སབ་ཇི་འགྲོ་གཅིག་ར་ན་ཉོ་ཡིན་པ། སབ་ཇི་ག་རེ་འདུག་ལྟའོ་ད། ཁམ་བུ་རེད་ཁམ་བུ། ཁམ་བུ་གུ་ཏི་ཡོད་རྒྱུ་གུ་ཏི་མེད་རྒྱུ་དེ་ཆུར་ཕི། དེ་ཏི་པུ་ར་ལོ་ཀལ་སབ་ཇི་རེད། དེ་གེ་སར། ཨེ་པལ་ཞིམ་མདོག་ཁ་པོ་ཞིག་འདུག་དེ་གི་དེ་ཡང་ཞིམ་མདོག་ཁ་པོ་ཞིག་འདུག་ད། དེ་ཅུ་ལི་ལས་རོ་ཞིག་འདུག་སེར་པོ་དེ་ཡོད་དེ་རེད་ཅུ་ལི། ད་ཨེ་པལ་སི་ཛན་ར་ད་མི་པུ་ར་ཨེ་པལ་རུ་བཙོང་བ་ཁི་ལི་སབ་ཇི་གོང་ད་ཡག་ག་བཀྲམ་གི་རེད། ཞོགས་ཀས་ཟི་ལ་མང་མི་འདུག་དེ་ས་ཨེ་པལ་མང་ག་འདུག་བ། སབ་ཇི་གོང་ད་ཡག་ག་བཀྲམ་གི་རེད། བ་ལང་འོ་མ་གཅིག་ཉོ། ཨ་ནི་ལེ། འོ་མ་ཨ་ནི་ནོ། གཅིག་གཅིག་གཏོང་ད། ཀི་ལོ་1ལ་མང་རེད་ད་ར་དེ་རྡོག་རྡོག་གཅིག་རང་གཅིག་སྤྲད་ད་ལ་ཡིན་པ། ཀི་ལོ་1མང་འདྲ་ཟེར། འོ་འགྲིག་འགྲིག་ཙམ་ཡིན་གཅིག་གཅིག་ལ། ཡ་ཆུ། ཡ་ཙ་པིག་ཧྲིང་ཡ་ཆུ། ཡ་ཅི། ཨ་ཅི་སྒོར་མོ་40། ཡ་ཇུ། ད་ཕུལ་གོ་བི་གཅིག་ཉོ་འགྲོ་ད། ད་ནང་འགྲོ་ར་ཕུལ་གོ་བི་གཅིག་ཚོ་ད། ད་ལེར་ཆ་ཚ་ས་ཆུ་ཆུང་12ཡོད་ཚ་ས་ཕ་ཕ་ཏ་ཕ་ཏ། འགྲོ་ད་བེ་བི་སྤོ་སྤོ་མཉམ་བཞག་བཞག་ར། ཡང་ངུ་ག་ཕྱིན་ན་དཔེ་ཞེད་སྣང་ཚ་ངུ་རེད། འོ་དེ་གི་དེ་སེམས་པ་འཚབ་འཚབ་ཀྱི་འདུག་ཡ་འཚེར་གྱི་འདུག་དེ་ངུ་ན་ཡང་འཇིགས་དྲག་ཞེད་སྣང་ཞེད་ཀྱི་འདུག་ཞེད་སྣང་དཔེ་ངུ་རེད། ཡ་ཡ་དེ་དུང་དུང་ཆེ། ད་འདི་ཕ་ལེ་མང་པོ་འགྲོ་དགོས་ཡོད་ད་འདི་ཡ། ད་ལྟ་མང་པོ་འགྲོ་དགོས་ཡོད་བཱས་བར་དུ། ཕ་གི་ལ་བཱས་ཅིག་འདུག་ད། བཱས་ག་བ་འགྲོ་ཡ་ཡིན་ན། སྐད་ཅིག་འགྲོ་གི་ད་ཕར་འགྲོ་ན། བཱས་རག་སོང་ཨག་གླིང་བཱས་ལམ་སང་། བཱས་ནང་འཛུལ་ཚར་ཡིན། ད་མི་མི་འདུག་ཉིན་མོ་གུང་ལ་ཞེ་དྲག་འགྲོ་མཁན་མེད་རེད་ཨ། དགོང་དག་ཟེར་འཚང་ཁ་ཚ་བོ་རེད། ཨག་གླིང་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 ། ད་དགོང་དག་ནང་ལེན་བཏང་དགོས་ནང་ལེན་བཏང་དགོས་ར། ཤེལ་སྒོ་ལ་ལྟ། ང་རང་ལྟ་ནས་འགྲོ་ཡ་རེད། ཤེལ་སྒོ་ལ་ཡོ། ང་མཐོང་གི་འདུག་ལས་ཅོ། འདི་རེད་ད། ཁོ་ར་མ་ཉེ་འགྲིག་ཡོད་ཐོ་རེད་མ་ཉེ་འགྲིག་ཡོད། མི་ཞེ་དྲག་མི་འདུག་ཨག་གླིང་འགྲོ་མཁན། ཉིན་མོ་གུང་ལ་མི་ཞེ་དྲག་མི་འདུག་བཱས་ནས་མར་བབས་ཚར། ད་མི་འདུག་ཆུ་ཚོད་12ཡོལ་ཚར་ར། རྐང་པ་ལག་པ་འདར་ཙིག་བརྒྱབ་ཚར། ཊའི་མིང་ལ་ཁ་ལག་མ་ཟ་ན་ལམ་སང་མགོ་ཡུ་འཁོར། རྐང་པ་ལག་པ་འདར་ཙིག་བརྒྱབ་ཕྱིར་ཨ་ཡོ། ད་ནང་འགྲོ་ར་ཕ་ཏྲ་ཕ་ཁ་ལག་ཟོས། ཕ་ཏྲ་ཕ་ཟ་ཤའོ་ར། ཁ་ཅིག་འདི་ལྟ་བུ་ར་ཁོ། དེ་ཨ་པོ་པོ་ཁ་ལག་སྤྲད་དེ་ཤི། ཁ་ལག་ ཟ་བསྡད་འདུག་ཨ་མ་ཞེས་སུ་ད་ངུ་ཡོད་ཀྱི་རེད་བསམ་ནས་སངས་རྒྱས། ངམ་ཅི་དེ། ས་ས། སངས་རྒྱས་ཚེ་རིང་། སངས་རྒྱས་ཚེ་རིང་། ཨ་མ་ཡིན་ཏོ་ད་དེ་ཏོ་ད། གཏམ་བཤད་ང་རང་མཉམ་དེ། འགྲོ་གཏམ་བཤད་དེ། གཞས་ཡོད་བཏང་གི་རེད། ཀར་ཊུན་གཞས། ད་འགྲོ་ད་ནང་འགྲོ་ཤར་ཤར། སྤོ་བོ་མཉམ་ཁ་ལག་ཟ་དེ་བཞིན་གྱི་སྤོ་བོ་ཁ་ལག་སྤྲད་དེ་བཞིན། ད་བྱིའུ་ཆ་ཚ་ར། ཡ། ཡ་ད་ནང་སླེབས་ཚར་ཡིན། ངེད་ཀྱི་དྲིན་ཆེན། དྲིན་ཆེན་གོ་པི་གོ་ད། ཨེ་འདྲ་མ་བསྡམས་ན་ཡོད། འགྲོ་རོགས་ཁོང་རང་ཞིག་མར། ད་ད་པུ་ར་ཡ་ཙེ་དེ་གཞན་པ་ཁུར་ད་གཞན་པ་ཁྱེར་གྱི་ཨ་ཡ་དེ་འགྲམ་ལ་རེད་བ། སྤོ་བོ་མོ་ནང་འགྲམ་ལ་ར། འོ་དེ་གི་དེ་བསྡམ་ཡ་དེ་ཁྱེར་འགྲོ་ཡིན་པ། ཐག་རིང་པོ་ལ་ཡང་ཁོ་མཉམ་དུ་ཁྱེར་འགྲོ་ན་ཡོད། ཁུར་ད་ཡག་ག་ཅིག་ཡོད་རེད་ཁོ་ལ། ཡིན་དེ་ཁ་སང་ཨ་ཅག་ཅིག་མཉམ་པ་སྤྲད་རྒྱུ། ཨོ་ད་འོ་དེ་ཡ་ང་དེ་ལབ་པ་ཡིན་ད་སྙིང་རྗེ། ཨ་ཡོ་ད་དེ་སི་ད་དེ་བ། ནི་ཁ་སང་འདི་གཉིས་ལ་ང་བི་ལོག་གིང་མ་བྱེད་དུས་སྐབས་སུ་ཨ་ཅག་བདེ་སྐྱིད་ལ་ཡིན་ཅིག་ཡོད། བརྙན་པར་རེད་ལ་ནི་བསྐུར་སོང་ར། ང་ཚོ་གི་གོ་མ་རེད་ཟེར་བ་མོ་གོ་ཟེར་མོ་གོ་ལབ་དུས་སྐབས་སུ་ཡོད། ཁྱོད་རང་ཚོ་ལ་མ་རེད་ལ་ཟེར་ཨ་ཅག་ཡོད། བེ་བི་ཆེད་དུ་ཡིན་ལ་ནི་ར། ཨ་ཅག་གི་ནི་རྗེ་ཕན་ཆེན་པོ་ཅིག་བསྐུར་སོང་པེ་ཤ་ཡོད། དེ་དེ་སྐབས་སུ་ང་ཚོ་གི་བེ་བི་ལ་དུག་ལོག་ཉོ་ལ་ཟེར་ཨ་ཅག་གི་དུག་ལོག་འགྲོ་དེ་འདྲ་ཉོ་ལོ་ལ་སོང་། དེ་ང་གཉིས་ཀྱིས་དུག་ལོག་ཉོ་ཡི་ར། འོ་དེ་སྐབས་སུ་ངའི་ཁྱོ་ག་འགྲོ་ཚར་རེད། ང་བི་ལོག་གིང་བྱེད་དགོས་མ་རེད། ང་བ་ཛར་འགྲོ་བེ་བི་ལ་དུག་ལོག་ཉོ་པུ་ར་ཕྱིན་ཡིན་པ། དུག་ལོག་ཉོ་ཁོ་བསྡམ་ཡ་གི་ཅིག་ཁུར་ཏ་ཡོད་སའིཛ་ཆེན་པོ་ཅིག་ཉོ། དེ་ཨ་ཅག་ཁོ་རང་ལ་བི་ཌིའོ་བཟོས་ནས་བསྐུར་ཡིན་པ། ད་ང་དེ་ལ་ཡ་དྲན་པ་ཅིག་ཤར་འདི་ཨིན་སི་ཊ་གྷ་རམ་དེ་འདྲ་ལ་ཡོད། དགོངས་དག་ལན་ཡ་ཨ་ཅག་ལ་ཡོད། ཨ་ཅག་བདེ་སྐྱིད་ལ་དགོངས་དག་ལན། ཕྱི་རྒྱལ་ནས་རེད། ནིའུ་ཡོག་ནས་ནིའུ་ཡོག་ཡིན་ས་རུང་། ཨ་ཅག་བདེ་སྐྱིད་ལ་དགོངས་དག་ལན། འོ་དེ་སྐོར་ལ་ཡ་དྲན་པ་བྱས་ཤག་དངོས་གནས་ཁོ་རང་མིག་གི་བརྙན་པར་བསྐུར་དུས་དྲན་པ་ག་འདྲ་བྱེད་ཀྱི་རེད། དེ་འདྲ་ད་ར་ཧང་སང་ཡ་ར་དེ་འདྲ་དྲན་པ་བྱས་ན། ང་དྲན་པ་བརྗེད་ཤག་ར། ཨ་ནི་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ། ཨ་ནི་དགོངས་དག་ལ་དགོངས་དག་ཞུ་ཡ་ཡིན། ཨ་ཅག་འདི་ལ་ཨ་ཅག་ལ་དགོངས་དག་ཞུ་ཡ་ཡིན། ཨ་ཅག་བདེ་སྐྱིད་ལ་ཡོ། ཨ་ནི་དེ་རིང་ང་གནམ་གྲུ་ཊི་ཀེ་ཊི་གཏོར་ཡིན། ཨ་ཅག་ཧྥ་རན་སི་ནས་ཨ་ཅག་ཅིག་ཡོད་རེད། ཨ་ཅག་གི་མིང་མ་ལབ་ལ་ཟེར། ཨ་ཅག་བདེ་སྐྱིད་ལ་ཡིན་དེ་ད་ངེད་ཀྱི་པར་མི་ཤན་ཞུ་མེད་ད་མིང་སྟོན་གྱི་ཡིན་ལ་ནི་ར། ཡིན་ནའི་ད་ནི་མི་གི་ཨེ་འདྲ་བསྐུར་དུས་སྐབས་སུ་ད་མིང་སྟོན་ནི་འགྲོ་གི་འདུག་ང་ཚོ་ར། ཐུགས་རྗེ་ཆེ་ལ་ནི་ལབ་ནི་ལབ་སྟོན་མིང་མོ་གོ་པར་རེ་བླུག་ནི་འགྲོ་གི་འདུག་ར། ཡིན་ནའི་ད་མ་བླུག་ལ་ཡི་འདུག་ར། ཁོང་ཚོ་གི་མ་བླུག་ལ་ཡི་འདུག་དེ་གི་ད་བྱས་མི་འདུག་ད། ཨ་ནི་ད་ལྟ་ཨ་ཅག་ཧྥ་རན་སི་ཨ་ཅག་དེ་གི་ཡང་ཊི་ཀེ་ཊི་གཏོར་ལ་ལྡི་ལི་བར་དུ་ཊི་ཀེ་ཊི་གཏོར་ལ་ནི་པེ་ཤ་བསྐུར་བྱུང་། ལྡི་ལི་བར་དུ་ཊི་ཀེ་ཊི་གཏོར་ཚར་ཡིན། བེ་བི་ང་གཉིས་ཀ་ལ། ཏ་རིག་1་ལ་ཊི་ཀེ་ཊི་གཏོར་ཡིན། ཏ་རིག་1་ཞོགས་ཡིན་ང་བ། ཨ་ནི་ད་ལྟ་བར་དུ་སྙིང་རྗེ་མི་མང་པོ་གི་བརྙན་པར་འགྲོ་ལེ་འདྲ་བྱས་སོང་། དཔེ་མ་སྲིད་ཐུགས་རྗེ་ཆེ། དངོས་གནས་ཁོ་རང་སྙིང་ཐག་པ་ནས་དཔེ་དགའ་གི་དགའ་སུ་ཡིན་ན་དགའ་གི་ར། བརྙན་པར་ལེན་དུས་ད་ང་ཡང་ཡོད་དགའ་སོང་སྙིང་རྗེ། ད་མོ་གོ་ད་ལ་གི་ཡོད་ང་ཚོ་གི་ར། སྙིང་རྗེ་མི་གི་བསྐུར་བསྐུར་ལ་ད་མོ་གོ་ལ་གི་ཡོད། ད་དངོས་གནས་ཁོ་རང་མོ་གོ་ལ་གི་ཡོད། ད་ཡང་ལ་དུས་སྐབས་སུ་ཡིན་ན་ཡང་ད་ཕ་ཇོ་དེ་གི་སྙིང་རྗེ་ཁྱེད་རང་ཚོ་ལ་ཀ་མ་རེད་བེ་བི་ལ་ཡིན་ལ་ནི་ཨེ་འདྲ་བྱས་ནས་བསྐུར་གི་འདུག་ར། དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། དེ་འདྲས། དངོས་གནས་ཁོ་རང་སྤུན་ཀྱག་ནི་མ་རེད། ང་ཚོ་ཐུག་མྱོང་ཡོད་མ་རེད། དེ་འདྲའི་བསྐུར་དུས་སྐབས་སུ་དཔེ་མ་སྲིད་ཀྱི་སེམས་པ་དགའ་གི་འདུག་ར། ངོ་མ་ཤེས་མཁན་ཅིག་གིས་དེ་འདྲའི་བསྐུར་དུས་སྐབས་སུ་དེ་ཐུགས་རྗེ་ཆེ། ཨ་ཅག་ཨ་ཅག་ཡང་མིང་སྟོན་འདྲ་བྱེད་དེ་ཤག་ཨ་ཅག་གཞན་པ་ཧྥ་རན་སི་ཨ་ཅག་དེ་མིང་མ་སྟོན་ལ་སི་བི་ཌིའོ་ཁོ་རང་མ་བཟོས་ལ་སི། ཨ་ཅག་ད་ཁྱེད་རང་མ་རེད། ཁྱེད་རང་གཉིས་ལ་སྙིང་རྗེ། ཁྱེད་རང་གཉིས་ལ་ང་རང་ཆོས་ནས་ཊི་ཀེ་ཊི་གཏོར་ལོ་ལ་སི་འདི་མིང་ང་ལ་བི་ཌིའོ་མ་བཟོས་ན་འགྲིག་ཟེར། འདི་ངེད་ཀྱི་ཨུ་ཚུགས་ཡིན་པ་སྐུ་མིང་མ་སྟོན་ནས་ང་བི་ཌིའོ་ཆུང་ཆུང་ཅིག་ལ་བི་ཌིའོ་ལ་ལབ་པ་ཡིན་ལ་ཡིན་པ་འདི། ད་ཁྱེད་རང་འདོད་པ་བྱེད་ལ་ཟེར་ནས་ད་ང་ད་ཨེ་འདྲ་བཟོ་དགོས་མི་འདུག་ལ་སི། ཁྱེད་རང་གཉིས་ལ་གནམ་གྲུ་ཊི་ཀེ་ཊི་གཏོར་ལ་ང་རང་ངོས་ནས་ཡིན་ལོ་ལ་སི་སྙིང་རྗེ། འོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡིན། ཨ་ནི་ཨ་ཅག་བདེ་སྐྱིད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ཅག་བདེ་སྐྱིད་ཀྱིས་ཡང་ཁ་སང་ཕན་ཡོན་ཆེན་པོ་ཅིག་བསྐུར་སོང་ར། དེ་གོ་ང་དཔེ་མ་སྲིད་དགོངས་དག་ཨིན་སི་ཊ་གྷ་རམ་ལ་དེ་འདྲ་ལབ་དགོས་ར་མེད་ན་ཡུ་ཊུབ་ནང་ཅིག་ད་ལབ་དགོས་ར། སྙིང་རྗེ་མི་གིས་ཨེ་འདྲ་བརྙན་པར་བསྐུར་སོང་ལ་ནི་མི་གིས་ཨེ་འདྲ་བསྐུར་དུས་སྐབས་སུ་དཔེ་མ་སྲིད་ཀྱི་སེམས་པ་དགའ་བོ་བྱུང་། ད་དེ་ལ་ད་ལ་ནི་ཨོབ་ཤན་ཞེ་དྲག་མི་འདུག་ར། འོ་དེ་གི་ད་དེ་ལ་ཉོ་ཡ་ཁ་ཤས་ཉོ་ཡིན་ར། ཉོ་ནས་ཨ་ཅག་ལ་བི་ཌིའོ་བཟོས་ནས་བསྐུར་ཡིན། ད་ང་ལྡི་ལི་ནས་ཉོ་དགོས་བསམ་སོང་། དེ་ད་ག་རང་ཡིན། ཚང་མ་ལོ་ལ་དཔེ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ན། ད་ང་སླེབས་པ་དང་ར་དང་པོ་ཁ་ལག་བཟོས་ནས་ཟ་ཡིན་པ། ཕ་ཏྲ་ཕ་ཏྲ་བ་པ་རེ་གོ་ཡུ་འཁོར་དར་ཚུགས་རྒྱབ་ཅིག་རེད། ང་ཊའི་མིང་ལ་ཁ་ལག་མ་ཟ་ན་ཡོད། ཚང་མ་ལོ་ལ་ཐུགས་རྗེ་ཆེ། དེ་སངས་རྒྱས་ཚེ་རིང་དེ་ཤི་ད་མ། ད་ངས་ཕྲུ་གུ་ཅ་པལ་གྱོན་ཏེ་ཞང་འགྲོ་གི་ཡིན། ཁོ་ཕྱི་ལོགས་འགྲོ་ཡ་མ་ནི་བསམ་བློ་མེད་ཁོ་ལ། ཕྱི་ལོགས་རྐྱང་རྐྱང་རེད། སྙིང་རྗེ་སྤོ་སྤོ་མཉམ་དུ་བཞག་ཡིན་པ་ང་བ་ཛར་འགྲོ་དུས་སྐབས་སུ། ད་ཡང་ཁོ་ངུ་ན་ཞེད་སྣང་དཔེ་ཡོད་རེད། འོ་དེ་གི་སེམས་ཁྲལ་བྱེད་ཟེར་ངུ་དེ་མེད་ན་བསམ། ངུ་མ་སོང་ཟེར་སྤོ་སྤོ་གི་ཡ་ཁོ་ཅི་ངུ་མ་སོང་ཟེར། ཡག་པོ་དཔེ་བསྡད་དེ་ཤི་སྙིང་རྗེ། ཡ་ད་ད་ག་རང་ཡིན། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་པ་ཡིན།